དེ་རིང་བྱང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་ཕྱི་ལོ་2025་ལོ་གི་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་ནས་ཨ་ནི་སྨོན་ལམ་ཆེན་མོའི་གི་ད་ཉི་མ་མཐའ་མ་འདིའི་ཚོགས་མགོན་ལ་ཆིབས་བསྒྱུར་བསྐྱངས་པའི་འཇམ་མགོན་རྒྱལ་བའི་བསྟན་པའི་གསལ་བྱེད་ཆེན་མོ་མཚུངས་མེད་ཤར་བྱང་གི་ཆོས་རྗེ་རྣམ་པ་གཉིས་དང་། ཨ་ནི་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་སྐུ་ཚབ་སྐུ་ངོ་དྲུང་ཆེ་བློ་སྦྱིན་པ་ལགས་མཆོག་ད་ནང་བཞིན་དགའ་ལྡན་ཁྲི་གདུགས་ཁང་གི་ཨ་ནི་ངེས་སྟོན་པ་སྒོ་མང་མཁན་ཟུར་རིན་པོ་ཆེ་མཆོག་གིས་དབུས་པའི་རྒྱལ་སྲས་བླ་སྤྲུལ་བཀའ་རབ་འབྱམས་དགེ་བའི་བཤེས་གཉེན་འཕགས་ཚོགས་འདུས་པ་རྒྱ་མཚོ་མཆོག་དང་ཨ་ནི་དད་ལྡན་སེར་སྐྱ་མི་མང་ཡོངས་ལ་ཡ་ད་རྩིས་ཁྲ་སྙན་སྒྲོན་མ་ཞུ་ཆོག་པ་ཅིག་ཞུ་ཡ་ཡིན། ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཉིན་གསུམ་གྱི་རིང་བྱུང་སོང་རྩིས་ཁྲ་ཁག་བྱུང་འཛིན་དཔྱད་དེབ་ཁག་16་ལ་ཁྱོན་ཉིན་གསུམ་རིང་ཞལ་འདོན་བྱུང་བ་བརྒྱད་ཁྲི་སྟོང་མེད་341། རྒྱལ་བའི་བཞུགས་ཁྲི་ལས་ཉི་མ་གཉིས་ཀྱི་རིང་བྱུང་བ་འདི་ལ་3265། 15 མཆོད་པ་ལས་ཉིན་གཉིས་རིང་ཞལ་འདོན་བྱུང་བ་2905། ཉིན་གསུམ་གྱི་རིང་མཚུངས་མེད་ཤར་བྱང་ཆོས་རྗེ་རྣམ་པ་གཉིས་ཀྱི་བཞུགས་ཁྲི་ལས་བྱུང་བ་15623། ཉིན་གསུམ་གྱི་རིང་ཁྱོན་བསྡོམས་བྱུང་བ་དེ་ལ་འབུམ་གཅིག་དང་ཁྲི་མེད་ཉིས་བརྒྱ། དགོངས་དག་འབུམ་གཅིག་དང་ཁྲི་མེད་2134། སོང་ཁག་དང་པོ་ཆོ་འཕྲུལ་སྨོན་ལམ་ཆེན་མོ་ཉིན་བཞིའི་རིང་སྤྱི་ཁང་ལ་ཁང་གླ་དོད་སོང་བ་སུམ་ཁྲི་བཞི་སྟོང་300་ཐམ་པ། ཉིན་གསུམ་གྱི་རིང་གསོལ་ཇ་ཞལ་པག་དང་ཞལ་ལག་བཅས་ལ་སོང་བ་200,787། ཉིན་བཞི་གི་རིང་དགེ་འདུན་པ་སྐུ་ཡོན་ལ་སོང་བ་22,550། ཐུགས་རྗེ་ལེགས་འབུལ་ཁག་11་ལ་སོང་བ་གཅིག་ཁྲི་སྟོང་མེད་བཞི་བརྒྱ། དགོངས་དག་14801། ཉིན་གསུམ་གྱི་རིང་ཁྱོན་བསྡོམས་ཕར་སོང་བ་དེ་ལ་902,438། བྱུང་སོང་ཁ་དེབ་ཀྱི་ད་ལྟ་ལྷག་མ་དེ་ལ་ཡ་9696་དེ་འདྲ་ཡས་མས་ཅིག་འདུག་ཡིན་པ་ཡིན་ན་ཡང་ང་ཚོ་འདིའི་ནང་ལ་ད་ལྟ་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་སྐུ་འཁོར་ལྷན་རྒྱས་ཀྱི་ད་ཕར་ཚུར་གྱི་འགྲོ་སོང་གནམ་གྲུའི་གླ་ཆ་དེ་ག་དུས་ཡིན་ན་ཁོང་རྣམ་པས་ད་བླ་བྲང་ནས་བཏང་གནང་གི་ཡོད་རེད། དེ་འདྲ་སོང་ཙང་དེ་བཞེས་གནང་མ་སོང་། དེ་མིན་གྱི་ད་ལྟ་ཨ་ནི་ཤར་པ་ཆོས་རྗེ་རིན་པོ་ཆེ་རེད། ད་ནང་བཞིན་ཁྲི་གདུགས་ཁང་གི་དྲུང་ཆེ་རེད། དགའ་ལྡན་ཕོ་བྲང་གི་དྲུང་ཆེ་རྣམ་པ་ཚོ་གིས་ཨ་ནི་ལམ་གྲོན་འདུག་སེ་ཕར་བྱས་པ་ཡིན་ན་ཨ་ནི་ལྷག་མ་འདྲ་བོ་ཅི་ཡང་མེད་པ་ཆགས་འགྲོ་གི་ཡོད། ཡང་འདི་རྩིས་ཁྲ་ཚང་མ་གཙང་མ་འདྲ་བོ་ཅིག་འདུག་ཟེར། ངས་ལྷག་འཕྲོས་ཉར་ཡ་འདྲ་བོ་དེ་འདྲ་གང་ཡང་མེད། འོ་འདི་ཞུ་ཡ་ཡིན། ཨ་ནི་ད་ལྟ་ང་ཚོ་སང་ཉིན་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་ནས་ཉི་མ་གཅིག་གི་རིང་ལ་ཨ་ནི་གོ་སྟོན་གྱི་ལས་རིམ་རྒྱས་པ་ཅིག་གོ་སྒྲིག་ཞུས་ཡོད་རེད། དེ་འདྲ་སོང་ཙང་ཨ་ནི་འདུ་ཚོགས་ཀྱི་འགྲོ་སོང་གི་ཁ་དེ་བས་ཀྱི་ཆེད་དུ་དང་ཨ་ནི་རྗེས་དྲན་གྱི་ཆེད་དུ་ཨ་ནི་སྐུ་མདུན་ལ་ད་ལྟ་ད་ཅིག་རྟགས་མ་འདྲ་བོ་ཅིག་ཕུལ་ཡ་ཅིག་བཟོ་ཡོད་རེད། དེ་གི་འདྲ་བཤུས་ཀྱི་སྐུ་མདུན་གྱི་ད་སྐུ་པར་གྱི་གཟུགས་བརྙན་འདྲ་བོ་ཡོད་བསྡད་པ་གསལ་པོ་ཅིག་ང་ཚོ་མང་ཚོགས་ལ་ཡང་ཨ་ནི་ཅིག་བླུ་ཡོན་གོང་ཆུང་ཆུང་གང་ནས་བཏང་ན་ཡང་ཅིག་ནང་སོ་སོ་ལ་ཡང་དྲན་རྟེན་གྱི་ཆེད་དུ་ཉར་ཡ་འདྲ་བོ་བྱས་ནས་ང་ཚོ་བླུ་ཡོན་བཏང་ཡ་གི་ཆེད་དུ་ད་ཊི་ཤར་དང་འདི་བ་ལ་ཅིག་ཅ་དངོས་འདྲ་བོ་ཕྲན་བུ་ཅིག་ང་ཚོ་བཙོང་ཡ་བཞག་ཡོད་རེད། དེ་བཙོང་ཡ་བཞག་ཡ་དེ་ཡང་ད་ང་ཚོ་ཚོང་ཟེར་མཁན་མ་རེད། ང་ཚོ་འདི་གོ་སྟོན་གྱི་འགྲོ་གྲོན་འདྲ་བོ་ཡིན་ན་གོ་སྟོན་གྱི་ད་ལས་རིམ་རྒྱས་པ་སང་ཉིན་ཞོགས་ཀས་ནས་དགོང་དག་བར་འདུག་སེ་འདི་སྤྱི་ཁང་ད་རང་ནང་ལ་གོ་སྒྲིག་ཞུ་གི་ཡོད་རེད། དེའི་འགྲོ་སོང་ད་ཅིག་ཟླ་བ་མང་པོ་སྔོན་ནས་དྲུང་ཆེ་ལགས་རྒྱ་གར་ནང་ལ་ཕར་ཕེབས་ནས་རྒྱ་གར་ད་ལྷོ་ཕྱོགས་ཁག་ཡོངས་རྫོགས་དང་ཧ་ལམ་ད་ཅིག་ལ་དྭགས་སྟོད་མངའ་རིས་སྐོར་གསུམ་ནས་བྱས་ནས་ད་ཚང་མ་སྐོར་བྱས་ནས་ལས་དོན་མང་པོ་ཞུས་ཀྱི་ཟླ་བ་མང་པོ་ཅིག་གི་རིང་ལ་གྲ་སྒྲིག་གནང་བྱས་ནས་ད་གྲ་སྒྲིག་གང་གནང་པ་དེ་ད་སང་ཉིན་རྣམ་པ་ཚོ་སྤྱན་འབུལ་འདུག་སེ་ཡོང་གི་རེད། དེ་འདྲ་སོང་ཙང་ དེ་འདྲའི་གི་བྱུང་སོང་ཁ་ཐུག་གི་ཆེད་དུ་ཨ་ནི་མ་གི་ལ་ད་ཚོང་ཁང་ཟེར་ན་མི་འདུག་དེ་འདྲའི་ཆུང་ཆུང་ཅིག་སྒོ་ཕྱེ་ཡ་དེ་ཡ་གོ་དོན་རང་གི་དེ་ཁ་ཐུབ་ཡ་ཆེད་དུ་ཡིན་མ་གཏོགས་ཨ་ནི་ཆོ་འཕྲུལ་སྨོན་ལམ་གྱི་ཚོང་གི་ཆེད་དུ་དེ་འདྲའི་གང་ཡང་མིན་ཟེར་གསལ་བཤད་ཞུ་ཡ་ཡིན། ཨ་ནི་ཐུགས་རྗེ་ཆེ་ཞུ་ཡ་དེ་ཨ་ནི་འགོ་འཛུགས་ཞུ་ཆོག་པ་བྱེད། ལྷར་བཅས་སྲིད་ཞིའི་གཙུག་རྒྱན་སྤྱི་ནོར་༸གོང་ས་༸སྐྱབས་མགོན་རྒྱལ་བའི་དབང་པོ་མཆོག་གི་སྐུ་པར་མཐོང་གྲོལ་རིན་པོ་ཆེ་གུས་ཕྱག་སྔོན་དུ་འགྲོ་བའི་སྒོ་ནས། མཚུངས་མེད་སྐྱབས་རྗེ་བྱང་རྩེ་ཆོས་རྗེ་རིན་པོ་ཆེ་མཆོག་དང་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་རྣམ་གཉིས་ཀྱི་དབུ་བཞུགས། རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་སྒོ་མང་མཁན་ཟུར་རིན་པོ་ཆེ་མཆོག་དཔལ་ལྡན་དགའ་ལྡན་ཕོ་བྲང་གི་ཡིག་ཚང་དྲུང་ཆེ་སྐུ་ངོ་བློ་བཟང་སྦྱིན་པ་མཆོག་དང་། ད་ནང་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་ཁང་གི་བོད་རིགས་འབྲེལ་མཐུད་པ་ཀུན་དགའ་བཀྲ་ཤིས་ལགས། ད་ནང་བཞིན་ནིའུ་ཡོག་དང་ནིའུ་ཇར་སི་ས་གནས་ཀྱི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་སྐལ་བཟང་ལགས་དབུས་པའི་གི་སྐུ་མགྲོན་རྣམ་པ་དང་ཨ་ནི་སྐྱབས་གནས་བླ་སྤྲུལ་རྒྱལ་སྲས་དགེ་ཚུལ་བཙུན་མ་སྔགས་འཆང་དང་བཅས་པ་དང་དད་ལྡན་སེར་སྐྱ་མི་མང་རྣམས་ལ་ཡང་གུས་པས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ངོས་ནས་འཚམས་འདྲི་ཞུ་བ་དང་སྦྲགས་ཐུགས་རྗེ་ཆེ་ཞུ་བའི་ཐོག་མ་དེ་ལ་ཡང་། འགྲོ་བ་ལྷ་དང་བཅས་པའི་མ་འདྲེས་པའི་མཛའ་བཤེས་ཆེན་པོ་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཐུགས་བརྩེ་གཟིགས་པ་ཉག་གཅིག་འོག་ད་ལམ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་རྣམ་དཀར་ལས་དོན་མཐའ་དག་གོང་ནས་གོང་དུ་འཕེལ་བ་བྱུང་བས། ཐོག་མར་གུས་འབངས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མི་ཡོངས་ནས་ལྷ་ཕྱག་གྲངས་མེད་དང་བཅས་བཀའ་དྲིན་བླ་མེད་དུ་ཆེ་ཆེ་ཆེ་ཞུ་རྒྱུ་ཡིན། འཇམ་མགོན་རྒྱལ་བའི་གདུང་འཚོབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་། ཁྲི་ཟུར་རིན་པོ་ཆེ་རྣམ་གཉིས་ཀྱི་སྐུ་ཡི་དགུང་ལོའི་བབ་དང་བསྟུན་ནས་ཨ་རིར་དངོས་སུ་ཆིབས་བསྒྱུར་བསྐྱངས་མ་ཐུབ་ཀྱང་། ད་བར་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ལས་དོན་མཐའ་དག་ལ་ཐུགས་བརྩེ་གཟིགས་སྐྱོང་དང་རྒྱབ་སྐྱོར་ཤུགས་ཆེ་གནང་དང་གནང་བཞིན་པ་སྙིང་དབུས་ནས་བཀའ་དྲིན་ཆེ་ཞུ། མཚུངས་མེད་སྐྱབས་རྗེ་བྱང་རྩེ་ཆོས་རྗེ་སྒོ་ཟུར་རིན་པོ་ཆེ་མཆོག་རྟེན་འབྲེལ་མཛད་བྲེལ་ཤིན་ཏུ་ཆེ་ན་ཡང་། སྔ་ལོ་དང་འདི་ལོ་གཉིས་ཀར་ཨ་རིའི་ཆོ་འཕྲུལ་སྨོན་ལམ་ཚོགས་པ་ནས་ཇི་ལྟར་གསོལ་བ་ཕུན་ཚོགས་སུ་བཏབ་པ་བཞིན་སྐུ་ངལ་འཛེམས་མེད་ཀྱིས་ཨ་རིར་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཤིང་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དང་སེར་སྐྱ་མི་མང་རྣམས་ལ་གསུང་ཆོས་ཟབ་མོ་གསོལ་སྩལ་བཀའ་དྲིན་བསྐྱངས་པར་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་རིན་པོ་ཆེ་མཆོག་གི་ཕྱག་མཛོད་རྒན་དགེ་ལེགས་ལགས་ནས་ཀྱང་ཐུགས་དགོངས་ཆེ་བཞེས་ཀྱིས་ཆོ་འཕྲུལ་སྨོན་ལམ་ཆེན་མོའི་ལས་དོན་གང་ཅིའི་སྔ་རྗེས་རྒྱབ་སྐྱོར་ཕྱག་རོགས་རྒྱ་ཆེ་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་དང་། ཨ་ནི་ང་ཚོ་རྒྱུན་ལས་རྣམ་པ་ཚོ་ནས་ཨ་ནི་ཕྱག་མཛོད་ལགས་ལ་ཨ་ནི་ཕྱག་རྟགས་ཕུལ་གནང་ཡ་དེ། རྒན་ཚོ། གླང་དྲུང་ཆེ་ལགས་ནས་ཐོག་མར་སྐྱབས་རྗེ་ཤར་བྱང་ཆོས་རྗེ་རྣམ་པ་གཉིས་ལ་ཐུགས་རྗེ་ལེགས་འབུལ། ཕྱག་མཛོད་རྒན་དགེ་ལེགས་ལགས་ལ་ཐུགས་རྗེ་ཆེ་ཞུ། མཚུངས་མེད་སྐྱབས་རྗེ་ཤར་པ་ཆོས་རྗེ་རིན་པོ་ཆེ་མཆོག་རྟེན་འབྲེལ་མཛད་བྲེལ་ཤིན་ཏུ་ཆེ་ན་ཡང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པ་ནས་ཇི་ལྟར་གསོལ་བ་ཕུན་ཚོགས་སུ་བཏབ་པ་བཞིན་དངོས་སུ་ཆིབས་བསྒྱུར་བཀའ་དྲིན་བསྐྱངས་ཤིང་། འདི་ལོ་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་མགོན་དང་ སེར་སྐྱ་མི་མང་རྣམས་ལ་གསུང་ཆོས་ཟབ་མོ་གསོལ་སྩལ་བཀའ་དྲིན་བསྐྱངས་པར་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ། དེ་ནང་བཞིན་རིན་པོ་ཆེ་གི་ཕྱག་རོགས་ཕྱག་མཛོད་ཟུར་དཔོན་དགེ་ལེགས་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ། དགེ་ལེགས་ཕ་གི་རྒྱ་ལོ་ལ་ཞུ། དེ་བཞིན་དཔལ་ལྡན་དགའ་ལྡན་ཕོ་བྲང་གི་སྐུ་ཚབ་སྐུ་ངོ་དྲུང་ཆེ་རྣམ་པའི་ཚང་བློ་བཟང་སྦྱིན་པ་མཆོག་བསྟན་སྲིད་མཛད་འཕྲིན་ཤིན་ཏུ་ཆེ་ཡང་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་རྒྱལ་བའི་སྐུ་ཡི་གོ་སྟོན་གྱི་མཛད་སྒོར་ཆིབས་བསྒྱུར་བསྐྱངས་ཤིང་སེར་སྐྱ་མི་མང་རྣམས་ལ་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གསུང་བཤད་ཟབ་རྒྱས་གནང་བ་བཅས་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ། དེ་བཞིན་རྒྱལ་སྤྱི་དགེ་ལྡན་ལྷན་ཚོགས་ཀྱི་ངེས་སྟོན་པ་དགའ་ལྡན་ཁྲི་ཐོག་ཁང་གི་དྲུང་ཆེ་སྒོ་མང་མཁན་ཟུར་རིན་པོ་ཆེ་བློ་བཟང་རྒྱལ་མཚན་མཆོག་ནས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཆོས་ཞུགས་ཀྱི་ལས་གཞི་འདི་བཞིན་བོད་བསྟན་སྲིད་སྤྱི་ལ་སྨན་པའི་ལས་དོན་གང་ཆེར་གཟིགས་ཏེ་སྔ་རྗེས་སུ་ཕྱོགས་ཡོངས་ནས་རྒྱབ་སྐྱོར་མཐའ་གཅིག་ཏུ་གནང་བ་དང་། ལྷག་པར་ད་ལམ་སྐུ་ཡི་མཛད་འཕྲིན་ཤིན་ཏུ་ཆེ་ན་ཡང་དངོས་སུ་ཆིབས་བསྒྱུར་བསྐྱངས་ནས་གང་ཅིའི་བཀའ་སློབ་ལམ་སྟོན་དང་འབྲེལ་སེར་སྐྱ་མི་མང་རྣམས་ལ་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་བཀའ་སློབ་ཟབ་མོ་སྩལ་བ་བཅས་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། དེ་བཞིན་བྱང་ཨ་རིའི་སྐུ་ཚབ་དོན་གཅོད་སྐུ་ངོ་འབུམ་རམས་པ་རྣམ་རྒྱལ་མཆོག་སྤྲུལ་མཆོག་དང་འབྲེལ་ཡོད་ལས་བྱེད་རྣམས་ནས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་དང་འབྲེལ་ཆགས་རྒྱ་གར་ནས་སྐྱབས་རྗེ་རྣམ་པ་ཚོའི་ཆིབས་བསྒྱུར་དང་འབྲེལ་བའི་ལས་དོན་སོགས་ཕྱོགས་གང་ཅིར་རྒྱབ་སྐྱོར་ཕྱག་ལས་ཧ་ཅང་མང་པོ་གནང་བར་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒན་བློ་རྡོ་རྗེ། སྐུ་ངོ་གི་དྲན་རྟེན་འདི་ཀུན་དགའ་ལགས་ལ་ཕུལ་ཡིན། ནིའུ་ཡོག་དང་ནིའུ་ཇར་སི་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོས་དབུས་པའི་རྒྱུན་ལས་རྣམས་ནས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཆོས་ཞུགས་ཀྱི་ལས་དོན་རྣམས་སྤྱི་པའི་ལས་དོན་གལ་ཆེར་གཟིགས་ནས་ཐུགས་ཁུར་རྒྱབ་སྐྱོར་གནང་བ་དང་། ཨ་ནི་དག་སྣང་ཆོས་ཚོགས་ཀྱི་དབུ་བླ་བླ་མ་ཚེ་དབང་རིན་པོ་ཆེ་མཆོག་ནས་ཆོ་འཕྲུལ་སྨོན་ལམ་སྐབས་ཉེན་ཁའི་ཅ་དངོས་ཡོད་ཚད་གཡར་པོ་གནང་བ། སེར་བྱེས་ནང་བསྟན་ཆོས་ཚོགས་དང་རྒྱུད་སྨད་སྒྲོལ་མ་ལྷ་ཁང་ཆོས་ཚོགས། ཞི་བདེ་ཀུན་ཁྱབ་གླིང་ཆོས་ཚོགས་བཅས་ནས་ཀྱང་དེ་འབྲེལ་ཆོ་འཕྲུལ་སྨོན་ལམ་ཆེན་མོ་གང་ཅིར་ཕྱག་རོགས་གནང་དང་གནང་བཞིན་པ་བཅས། གང་ལྟར་ཚོགས་པ་ཁག་དང་ཆོས་ཚོགས་ཁག་ཡོངས་རྫོགས་ནས་ལྷག་བསམ་རྣམ་དག་གིས་ཕྱར་བ་གྲུ་འདེགས་ཀྱི་རྒྱབ་སྐྱོར་རྒྱ་ཆེ་གནང་བཞིན་པ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། རྒྱུད་སྟོད་གྲྭ་ཚང་ནས་ཆེད་ཕེབས་དགེ་འདུན་པ་རྣམ་པ་དང་རྒྱུད་སྟོད་ཆོས་ཚོགས་ཀྱི་རྒྱུན་ལས་དང་གྲྭ་ཟུར་ཡོངས་ནས་འདི་ལོའི་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་15་མཆོད་པ་གསར་བཞེངས་ཐོག་ཉིན་མཚན་ལྟོས་མེད་ཀྱི་ཕྱག་ལས་གནང་བ་མཚོན། གང་ཅིའི་རྒྱ་ཆེའི་ཕྱག་རོགས་གནང་བ་དང་། དེ་བཞིན་མཆོད་གཡོག་རྒན་ཡེ་ཤེས་སྦྱིན་པ་ལགས་ནས་ཀྱང་རྒྱུན་དུ་མཆོད་གཡོག་མཆོད་བཞེངས་སོགས་ཀྱི་ཐུགས་འགན་བཞེས་པ་བཅས་ལ་སྙིང་དབུས་ནས་ཐུགས་རྗེ་ཆེ་ཞུ་རྒྱུ་ཡིན། བླ་མ་ཚེ་བཀྲ་རིན་པོ་ཆེ་མཆོག་ནས་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོ་ནས་རྒྱལ་བའི་བཀའ་དྲིན་རྗེས་དྲན་དང་འབྲེལ་བའི་གོ་སྟོན་བསྟོད་རྩོམ་གྱི་ཕྱག་དཔེ་པར་སྐྲུན་ཞུ་རྒྱུར་མཐུན་འགྱུར་གནང་བ་དང་། དེ་བཞིན་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་རྩིས་པ་བསྟན་འཛིན་ཚེ་རིང་ལགས་ནས་སྔ་ལོ་དང་འདི་ལོ་ཆོ་འཕྲུལ་སྨོན་ལམ་ཆེན་མོའི་མེ་ཏོག་གི་སྦྱིན་བདག་སོགས་དཔལ་འབྱོར་གྱི་མཐུན་རྐྱེན་རྒྱ་ཆེན་པོ་གནང་བ། སྐལ་བཟང་ལྷ་མོ་ལགས་ནང་མི་ནས་ད་ལན་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཅ་དངོས་ཡོངས་རྫོགས་འཇོག་སའི་ཁང་པ་རིན་མེད་དུ་གཡར་པོ་གནང་བ་བཅས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། དེ་བཞིན་སྐྱབས་རྗེ་སྒོ་ཟུར་རིན་པོ་ཆེ་མཆོག་གི་དགེ་ཕྲུག་གཅིག་པ་ཚོ་གིས་ད་ན་ནིང་དང་ད་ལོ་གཉིས་ཀ་ལ་རིན་པོ་ཆེའི་བཞུགས་ཁང་གཙང་མ་བཟོ་ཡ་གིས་མཚོན་པའི་ཕ་གི་རིན་པོ་ཆེ་བཞུགས་རྒྱུའི་རིང་ལ་ཨ་ནི་ཞལ་ལག་བཟོ་ཡ་རེད། དེ་བ་ལ་མཐུན་འགྱུར་ཚང་མ་གིས་ཧ་ལས་པའི་ཡག་པོ་གནང་སོང་། མང་ཆེ་བ་ཅིག་ཀི་ན་ཊི་ཀ་རང་ལ་བཞུགས་ཀྱི་ཡོད་རེད། དེ་མ་དངོས་སུ་ཕེབས་ནས་ཨ་ནི་ཞབས་ཕྱི་ཞུས་གནང་བ་དེ་ཚོ་དྲིས་སྙིང་ཐག་པ་ནས་ཐུགས་རྗེ་ཆེ་གནང་ཞུ་ཡ་ཡིན། ད་རེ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 ་མིང་འབོད་ཡ་གི་དུས་ཚོད་མི་འདུག་ལགས། ད་བར་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ལས་དོན་ཆེ་ཆུང་གང་ཞིག་ཡིན་ཀྱང་། དམིགས་བསལ་ལག་རྩལ་བ་བསྟན་འཛིན་ལགས་དང་ནང་མི། ལྷ་བྲིས་བུ་ཆུང་ནོར་རྒྱས་ལགས་དང་ནང་མི་བུ་ཕྲུག་པ་ཕ་པ་སངས་དོན་གྲུབ་ལགས་བཅས་ནང་མི་བཅས་ནས་ཐེ་ཚོམ་མེད་པར་རྒྱབ་ཆེན་ཆུང་ཆེན་གྱི་ཕྱག་རོགས་རྒྱ་ཆེ་གནང་དང་གནང་བཞིན་པ་ཁོང་རྣམ་པ་ལ་ཐུགས་རྗེ་ཆེ་ཞུ་རྒྱུ། ལིང་བུ། ལིང་བུ། བསྟན་འཛིན་ལགས་དང་པ་སངས་ལགས་མི་འདུག་ཡ། བསྟན་འཛིན་དང་པ་སངས། པར་ཆས་ཡོད་ས་མ་རེད་ན། བསྟན་འཛིན་འདི་འདུག། བསྟན་འཛིན་ལགས་ག་དེའི་རྗེས་ལ་ང་ཚོ་རྒྱུན་ལས་ཚང་མ་གྲ་སྒྲིག་གནང་རོགས་བྱེད། ཡར་བཞེངས་ནས་རྒྱུན་ལས་ཚོ་ཡར་བཞེངས་ནས་འདི་མཇལ་ཁ་ཞུ་ཡ་དང་། རྒྱུན་ལས་ཚོ་ལ་དད་རྟེན་གྱི་ད་ལྟ་ཅིག་གནང་ཡ་ཅིག་ཡོད། ད་རེས་སྐྱབས་རྗེ་རྣམ་པ་ཚོའི་བཞུགས་ཁང་གི་ཆེད་དུ། སྐལ་ལྡན་ལགས་དང་སྒྲོལ་དཀར་ལགས་ནང་མི་ནས་མཐུན་འགྱུར་གནང་བར་སྙིང་ཐག་པ་ནས་ཐུགས་རྗེ་ཆེ། དེ་ནང་བཞིན་ད་ལྟ་སྐྱབས་རྗེ་ཤར་པ་ཆོས་ཀྱི་རིན་པོ་ཆེའི་བཞུགས་ཁང་གི་ཁང་བདག་ཀརྨ་བདེ་ལགས་ནང་མི། ཀརྨ་བདེ་ལགས་ད་ལྟ་འདི་བ་ཅིག་ཕེབས་འདུག་དྲན་སོང་། ཀརྨ་བདེ་ལགས། ཀརྨ་བདེ་ལགས་ཡར་ཕེབས་རོགས་གནང་། ཡར་ཕེབས་རོགས། ཡར་ཕེབས་རོགས་གནང་། མ་གི་ཞབས་བཅགས་ག་བཞུགས་འདུག། ཡར་མགྱོགས་པོ་ཕེབས་རོགས་གནང་། ཇི་ལྟར་གྲ་སྒྲིག་འདུག། སྐར་མ་གཅིག་ཇི་ལྟར། རིན་པོ་ཆེ་ཕྱག་ནས། རིན་པོ་ཆེ་ཕྱག་ནས་ཇི་ལྟར། རིན་པོ་ཆེ་ཕྱག་ནས་མ་གནང་། ཀརྨ་བདེ་ལགས་ལ་ནས། ཀརྨ་བདེ་ལགས། ནང་ཀརྨ་བདེ་ལགས་ནང་མི་འབྲེལ་བ་ཅིག་གནང་། སྐལ་ལྡན་དེ་ཡོད་རེད་པས། སྒྲོལ་དཀར། སྐལ་ལྡན་གང་། སྐལ་ལྡན་ཡོད་ས་མ་རེད། དེ་ནས་ད་ལྟ་ད་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ལས་དོན་ཅིག་ཚགས་ཚུད་པོ་ཡོང་ཡ་ལྟེ་བ་དེ་ད་གཙོ་བོ་དྲུང་ཆེ་ལགས་རེད། དྲུང་ཆེ་ལགས་འདྲ་ཡིན་ན་ད་དུས་ཚོད་མང་པོ་ཞེ་པོ་ཅིག་བློས་བཏང་གནང་བྱས་ནས། ད་རེས་གོ་སྟོན་གྱི་ལས་རིམ་དང་ཆོ་འཕྲུལ་སྨོན་ལམ་འདིའི་ཆེད་དུ་ཟླ་བ་མང་པོ་རིང་ལ་ཨ་ནི་རྒྱ་བལ་འབྲུག་གསུམ་རེད། ཕར་ཚུར་སྐོར་ར་མང་པོ་ཅིག་བརྒྱབ་ནས་ཨ་ནི་ཆིབས་བསྒྱུར་གནང་བྱས་ནས་ཨ་ནི་གྲ་སྒྲིག་གནང་ཡ་དང་། ཨ་ནི་ལྷག་པར་དུ་གསུང་རྩོམ་ཕྱོགས་སྒྲིག་བྱེད་ཡ། དེབ་པར་སྐྲུན་བྱེད་ཡ་རེད། ཨ་ནི་ལས་བསྡོམས་ཀྱི་དེབ་པར་སྐྲུན་གནང་ཡ་རེད། ཨ་ནི་ད་ནང་བཞིན་འདི་ཚོ་ད་ཅིག་ད་ལྟ་ཡིག་འབྲེལ་གྱི་སྡེ་ཚན་འབྲེལ་ཡོད་ད་ཚང་མ་དྲུང་ཆེ་ལགས་མེད་པ་ཡིན་ན་ཧ་ལམ་ད་ཅིག་ཁོ་དེ་ཁག་པོ་ཆགས་འགྲོ་གི་འདུག། དེ་འདྲའི་སོང་ཙང་དེ་འདྲའི་ཕྱག་ལས་རྒྱ་ཆེན་པོ་གནང་བ་ཙམ་དུ་མ་ཟད། ད་ང་ཚོ་རྒྱུན་ལས་མང་བ་གཅིག་དེ་ད་ལྟ་དགེ་བསྐོས་ལགས་འདྲ་ཡིན་པ་ཡིན་ན་དགའ་ལྡན་ཤར་རྩེ་གྲྭ་ཚང་འདི་གྲྭ་ཟུར་ཚོ་མཐུན་ཚོགས་གནང་བྱས་ནས་ཨ་ནི་ཕྱོགས་གཅིག་ནས་འདི་ཤར་རྩེ་གྲྭ་ཚང་ཆོས་ཚོགས་དེབ་སྐྱེལ་ཞུས་པའི་གི་ད་ད་ལྟ་ཤར་རྩེ་གི་མཁན་རིན་པོ་ཆེ་རྣམ་པ་རེད། དེ་བ་ལ་འབྲེལ་ཡོད་སུ་ཕེབས་པ་ཡིན་ན་གོ་སྒྲིག་གནང་མཁན་དེ་རྒན་ཁོ་རང་ཆགས་བསྡད་རེད། དེ་ནང་བཞིན་ང་ཚོ་ད་རྒྱུན་ལས་ནང་ལ་ཡ་ཤར་རྩེ་གི་འཐུས་མི་འདྲ་བོ་ཡོང་པའི་སྐབས་ནས་སྐབས་དང་པོ་ནས་བྱས་ནས་ད་ལྟ་བར་ལོ་ངོ་དྲུག་འགྲོ་གི་ཡོད་རེད། དེ་འདྲ་སོང་ཙང་དེ་འདྲ་བྱས་ནས་རྒན་དཀོན་མཆོག་བཀྲ་ཤིས་ལགས་ཀྱིས་ཐུགས་འགན་བཞེས་ནས་ད་ཅིག་སྨོན་ལམ་སྐབས་གང་ཡིན་ལ་དགེ་བསྐོས་ལགས་ཀྱིས་ཕྱག་ལས་འདྲ་བོ་གཙོ་བོ་བཞེས་གནང་ནས་དེ་འདྲ་གནང་གི་ཡོད་རེད། ད་ནང་བཞིན་རྒན་གྱིས་ད་ཕྱག་རོགས་མང་པོ་ཅིག་ཡོད་རེད། དེ་བྱས་འོང་དུས་དེ་བྱས་དེ་རྗེས་ནས་གང་ལྟར་ད་ལྟ་སྒོ་མང་གི་དབུ་ཟུར་ཨ་ནི་དགེ་བཤེས་བློ་བཟང་བསམ་གྲུབ་ལགས། ད་རྒན་འདྲ་ཡིན་ན་ང་ཚོ་ལོ་ངོ་བཞི་མ་ཟིན་ཙམ་འགྲོ་གི་ཡོད་རེད། དེ་བྱེད་དུས་སྐབས་གཉིས་ཀྱི་རིང་གི་ད་རྒྱུན་ལས་འདྲ་བོ་ཆགས་བསྡད་ཀྱི་ཡོད་རེད། ད་ནང་བཞིན་སེ་ར་སྨད་ཀྱི་ཨ་ནི་དགེ་བཤེས་དབང་འདུས་ལགས། དགེ་བཤེས་ལྷ་རམས་པ་བཅས་བསླབ་པ་རྒན་པ། དངོས་གནས་གདན་ས་འདྲ་ཡིན་ན་ད་ཅིག་ཕྱག་ལས་གནང་ཟེར་ཡ་དེ་ཧ་ལམ་ཁོ་ཅིག་ཁོ་ཡིན་པ་མི་སྲིད་པ་འདྲ་བོ་རེད། དེ་ཡིན་ན་ཡང་ བསྟན་པ་ཉག་ཕྲ་བའི་སྐབས་འདི་འདྲའི་ལ་འདུལ་བ་ལ་ཚུར་ཕེབས་ནས་ཅིག་ཆོ་འཕྲུལ་སྨོན་ལམ་ཆེན་མོའི་བྱེད་སྒོ་འདི་འདྲའི་ལ་ཡིན་ན་ད་ང་ཚོ་དང་མཉམ་མཉམ་བྱས་བྱས་ནས་ཕེབས་བྱས་ནས་ད་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ད་ནང་བཞིན་ད་དགེ་བཤེས་ལགས་ད་ལྟ་དེ་སྒོ་མང་གི་འཐུས་མི་ད་ལྟ་དགེ་བཤེས་བསྟན་པ་ལགས་ཡིན་ན་ད་མངའ་སྡེ་གཞན་པ་ལ་བཞུགས་ཀྱི་ཡོད་རེད་དེ། ཨ་ནི་ཉི་མ་གཉིས་གསུམ་སྔོན་ནས་གྲ་སྒྲིག་གནང་བྱས་ནས་མར་ཕེབས་ཀྱི་ཡོད། དེ་ནང་བཞིན་རྒྱུད་སྨད་ཀྱི་རྒན་བློ་བཟང་རྡོ་རྗེ་ལགས་ཡིན་ན་ད་རྒྱུད་སྨད་ཆོས་ཚོགས་ཀྱི་བླ་མ་ཟེར་ན་ཁོ་རང་ཆགས་བསྡད་ཡོད་རེད། ཨ་ནི་ཕ་གི་ད་དེ་ཞབས་ཕྱི་བྱེད་མཁན་ཚང་མ་ད་རྒན་ཁོ་རང་ཆགས་བསྡད་ཡོད་རེད་དེ། དེ་དང་མཉམ་དུ་ཆོ་འཕྲུལ་སྨོན་ལམ་ཆེན་མོའི་རྒྱུན་ལས་ཀྱི་འགན་གཅིག་ལྕོགས་བཞེས་བྱས་ནས་ད་ལྟ་བར་ཨ་ནི་ཅིག་ཉིན་མཚན་ལྟོས་མེད་སྐུ་ལས་སྐྱོན་གནང་གི་ཡོད་རེད། ད་ནང་བཞིན་བློ་གསལ་གླིང་འཐུས་མི་དགེ་བཤེས་ཉི་མ་ལགས། ཉི་མ་ལགས་འདྲ་ཡིན་ན་ད་ཉ་ཉིན་ང་ཚོ་མངའ་སྡེ་ཁག་གསུམ་ཀ་ལ་འདུག་སེ་ས་གནས་སོ་སོ་ལ་ཕེབས་བྱས་ནས་སྐུ་ལས་ཞེ་པོ་སྐྱོན་གནང་ཡོད་རེད། ཨ་ནི་འདི་བ་ལ་ཡིན་ན་ད་ཅིག་དུས་ཚོད་མང་པོ་ཅིག་བཏོན་བྱས་ནས་དགེ་བཤེས་ལགས་ཕར་ཚུར་ཅིག་བཅར་དགོས་ཡ་རིགས་ལ་མང་པོ་ཅིག་འགྲོ་བསྡད་ཡ་དེ་བཀའ་དྲིན་ཆེན་པོ་ཡིན། ད་ནང་བཞིན་ད་ལྟ་སེ་ར་བྱེས་ཀྱི་རྒན་བསོད་ནམས་ཕུན་ཚོགས་ལགས། བསོད་ནམས་ཕུན་ཚོགས་ལགས་ཡིན་ན་ད་ལོ་ངོ་དྲུག་འགྲོ་གི་ཡོད་རེད། ང་ཚོ་རྒྱུན་ལས་སྐབས་དང་པོ་ནས་བྱས་ནས་ཨ་ནི་ད་ལྟ་བར་ཨ་ནི་ད་ཕྱག་ལས་གནང་མཁན་ནང་ལོགས་ནས་ཨ་ནི་ཁོ་རང་ལ་མོ་ཊ་ཅིག་ཡོད་རེད། དེ་འདྲ་སོང་ཙང་ཨ་ནི་ཁོ་རྒན་ཕར་ཚུར་ད་ཅིག་ག་བ་ལ་བཏང་དགོས་ཀྱི་ཡོད་ན་ཅ་ལག་ག་རེ་ཉོ་དགོས་ཀྱི་ཡོད་ན་ཨ་ནི་ཅིག་ང་ཚོ་ཅིག་ལས་དོན་གལ་ཆེ་བ་ག་བ་ལ་ཡིན་ན་རྩབ་རྒྱག་ས་འདྲ་བོ་དེ་ད་རྒན་རེད། ཅིག་མངགས་བསྡད་ཤུལ་འདྲ་ཅིག་དེ་བྱེད་དུས་དཔེ་མི་སྲིད་པ་ད་ལྟ་བར་ཧ་ལས་པའི་དེ་གནང་སོང་། ད་ནང་བཞིན་རྒྱུད་སྨད་ཀྱི་ཨ་ནི་འཐུས་མི་དོན་གྲུབ་ལགས། ད་དོན་གྲུབ་འདྲ་ཡིན་ན་ད་ཅིག་ལས་དོན་མང་པོ་ཅིག་ནང་མི་བུ་ཕྲུག་མང་པོ་ཡོད་རེད། དེ་ཡིན་ན་གལ་ཆེའི་ལས་དོན་ལྟ་བྱས་ནས་འདི་ཚོ་ལ་ད་ཅིག་ཕྱག་རོགས་ཧ་ལས་པའི་ཡག་པོ་གནང་སོང་། ད་ནང་བཞིན་ང་ཚོ་ད་གཉེར་པ་དགེ་འདུན་ལགས་རེད། དགེ་འདུན་ལགས་ཡིན་ན་ད་ལྟ་བཀྲ་ཤིས་ལྷུན་པོ་གི་ད་འཐུས་མི་བྱས་ནས་འདུག་ས་རེད། འཐུས་མི་མ་ཡིན་ན་ཡང་ཨ་ནི་ད་ལོ་ངོ་དྲུག་མ་ཟིན་ཙམ་གྱི་རིང་ལ་ད་ཅིག་ག་དུས་ཡིན་ན་ཡང་དེ་ཅིག་ཉོ་ཆ་རྒྱག་ཡ་དང་དེ་འདྲའི་འགན་བཞེས། ལྷག་པར་དུ་ད་ཉ་ཉིན་ནས་བྱས་ནས་གཉེར་པ་གི་འགན་བཞེས་བྱས་ནས་ད་ཅ་ལག་ཉོ་ཆ་རྒྱག་ཡ་རིགས་དེ་ཚོ་བྲིས་ཏེ་ཚོང་ཁང་རེ་རེ་བཞིན་དུ་ཅིག་སེན་ཊི་ཁ་ཤས་ལ་ཡང་གོང་བཙགས་བྱས་ནས་བསྡུར་བྱས་ནས་ད་ཕེབས་ནས་སྐུ་ལས་སྐྱོན་བསྡད་ཡ་དེ་འདྲ་རེད། ཨ་ནི་རྒན་ཁོ་ཚོ་ལ་ཡིན་ན་ཚང་མས་འདི་སོ་སོ་མོ་ཊ་དེ་ཚོ་སྣུམ་དེ་ཚོ་ཚང་མ་སོ་སོ་རྒྱག་རང་འཁུར་བྱས་ནས་བླུག་ཡ་མ་གཏོགས་ཅིག་གིས་ཨ་ནི་སྤྱི་པ་ནས་སྣུམ་གྱི་རིན་པ་འདྲ་བོ་དེ་འདྲ་ཡང་རྩ་བ་ཉིད་ནས་ལེན་གནང་གི་ཡོད་མ་རེད། ད་ནང་བཞིན་ད་ཆོ་འཕྲུལ་སྨོན་ལམ་འདི་འདྲ་ཅིག་མ་ཚུགས་སྔོན་ནས་ཉི་མ་མང་པོ་གི་རིང་ལ་ད་གོ་སྒྲིག་བྱས་ནས་རྒྱུག་དགོས་ཡ་གི་གནས་སྟངས་ཡོང་གི་ཡོད་དུས་དེ་འདྲ་གི་ཐོག་ལ་ཧ་ལས་པའི་ད་དགེ་འདུན་ལགས་ཉིན་མཚན་གང་ག་ལ་རྒྱུག་བསྡད་རེད་ཟེར་ན་ཧ་ལམ་མ་འགྲིག་པ་མེད་པ་འདྲ་བོ་ཅིག་ཡིན། ད་ལོ་འདྲ་ཡིན་ན་དེ་འདྲ་རེད། ཨ་ནི་དེའི་མཚམས་ནས་ང་ཚོ་ཕར་ཕྱིན་གྱི་བཙོན་ཟུར་ང་ཚོ་རྩིས་པ་བསྟན་འཛིན་ཚུལ་ཁྲིམས་བསྟན་ཚེ་རིང་ཡིན་ན་ཡང་ད་ཁ་ཚ་བོ་འདྲ་ཡོད་རེད། ང་ཚོ་དགེ་བསྐོས་བཟོ་འདྲ་རེད། དེ་བྱེད་དུས་ཨ་ནི་ཡར་མར་སྐད་རྒྱག་ནས་འདི་བ་ཅིག་ཆོས་སྦྱིན་བྱེད་ཡ་གི་མེ་ཏོག་དེ་ཚོ་ད་ལོ་གཉིས་ཀྱི་རིང་གི་འགན་ཚང་མ་མོ་རང་འཁྱེར་བྱས་ནས་མེ་ཏོག་སྦྱིན་བདག་བཙལ་ཡ་རེད། དུ་བ་ལ་ཉོ་ཡ་རེད། གང་ག་ལ་དེ་ལས་ཀ་གནང་གི་ཡོད་རེད། དེའི་རྗེས་ལ་ད་ལྟ་ང་ཚོ་བྱང་རྩེ་གི་འཐུས་མི་ཨ་ནི་འཇམ་དཔལ། ད་འཇམ་དཔལ་རྒྱ་གར་ནས་ཁ་སང་ཚུར་སླེབས་ཚར་ས་རེད། དེ་བྱེད་དུས་རྒྱ་གར་ནས་ཚུར་ཡོང་དུས་ཨ་ནི་ལྕགས་སྒམ་ཆེན་པོ་འདི་འདྲའི་ནང་ལ་ད་ང་ཚོ་གོ་སྟོན་གྱི་ཅ་དངོས་དགོས་ཡག་གི་རིགས་དེ་ཚོ་ད་ཉ་ཉིན་ཁོ་རང་གུང་སེང་འགྲོ་ནས་ཡང་ཆོ་འཕྲུལ་སྨོན་ལམ་སྐུ་མཚམས་དེ་ལ་དགོས་མཁོ་ཅ་ལག་ཚང་མ་རྒྱ་གར་ནས་ཚུར་འཁྱེར་ནས་ཡོང་པ་དང་འདི་ཚོ་ཚང་མ་ལ་ཅིག་རླུང་རྟ་དར་ལྕོག་གི་རིགས་དེ་ཚོ་རིན་མེད་བྱས་ནས་ཕུལ་ཡག་མ་གཏོགས་ཅིག་པེ་ཤག་ལེན་གནང་གི་ཡོད་མ་རེད། ད་ད་ལོ་ཡིན་ན་ཡང་ཅ་ལག་མང་པོ་ཞེ་པོ་ཅིག་ཚུར་བསྣམས་ཕེབས་བྱས་ནས་འདུག་སེ་རེད། ད་འབྱོར་ནས་ཉི་མ་གཉིས་མ་གཏོགས་འགྲོ་གི་ཡོད་མ་རེད། དེ་འདྲ་རེད། ཨ་ནི་དེའི་རྗེས་ནས་བྱང་རྩེ་གི་འཐུས་མི་ང་ཚོ་དེ་ཨིན་ཇི་གི་དྲུང་ཆེ་ལགས་རེད། ཁོང་འདྲ་ཡིན་ན་ད་ནང་མི་བུ་ཕྲུག་ཡོད་རེད་དེ་ང་ཚོ་རྒྱུན་ལས་ནང་ལ་ཕེབས་བྱས་ནས་ཕྱག་ལས་གནང་གི་ཡོད་རེད། ད་ནང་བཞིན་ད་ལྟ་བློ་གསལ་གླིང་གི་འཐུས་མི་ད་ལྟ་ཕུན་ཚོགས་ཚེ་རིང་ད་དགོངས་དག་མིང་ཁ་ཐུག་ཕུན་ཚོགས་ཚེ་རིང་ལགས་ཡིན་ན་ད་གཙོ་བོ་གློག་བཟོ་ཡ་དེ་འདྲའི་བློ་གསལ་གླིང་མ་གི་གྲྭ་ཚང་ལ་བཞུགས་དུས་ནས་གློག་བཟོ་མཁན་རེད་འདུག་དེ་འདྲའི་སོང་ཙང་ད་འདི་བ་གི་འཕྲུལ་ཆས་ཀྱི་གློག་བཟོ་ཡ་དང་ཨ་ནི་15མཆོད་པ་གི་སྐབས་ལ་ད་ཆོས་ལུགས་ཀྱི་འགན་ཚང་མ་ཨ་ནི་བསྟན་འཛིན་ལགས་ཕྱག་རོགས་བྱས་ནས་འགན་འཁྱེར་ནས་དེ་བཞེས་གནང་གི་ཡོད་རེད། ད་ནང་བཞིན་ང་ཚོ་དེའི་རྗེས་ལ་ཨ་ནི་བླ་བྲང་དེའི་རྗེས་ལ་སེ་ར་སྨད་ཀྱི་དགེ་བཤེས་བྱམས་པ་དོན་གྲུབ། སེ་ར་སྨད་ཀྱི་འཐུས་མི་གི་ད་རྒྱུན་ལས་དགེ་བཤེས་བྱམས་པ་དོན་གྲུབ་ལགས་རེད། ད་དགེ་བཤེས་འདྲ་ཡིན་ན་དངུལ་གཉེར་ཆགས་བསྡད་རེད། དེ་བྱེད་དུས་དངུལ་ཁང་ནང་ལ་དངུལ་ཡར་མར་བཅུག་ནས་ཕེབས་དགོས་ཡ་དེ་ཚོ་དེ་ཚང་མ་ད་ རྒན་ཁོ་རང་བཞུགས་ས་ཡང་དངུལ་ཁང་འཁྲིས་ལ་སོང་ཙང་དེ་བྱེད་དུས་དངུལ་ཁང་ནང་ལས་ཀ་མང་བ་དེ་རྒན་གྱིས་འདུག་སེ་བཞེས་གནང་གི་ཡོད་རེད། ཨ་ནི་དེའི་རྗེས་ལ་ཡ་ཨ་ནི་བླ་བྲང་བཀྲ་ཤིས་འཁྱིལ་གྱི་འཐུས་མི་རྒན་ཡེ་ཤེས་རེད། རྒན་ཡེ་ཤེས་འདྲ་ཡིན་ན་བླ་བྲང་བཀྲ་ཤིས་འཁྱིལ་གྱི་ཆོས་ཚོགས་གསར་པ་ཅིག་ད་ལྟ་གསར་པ་ཟེར་ན་ད་ལོ་ཤས་སྔོན་ནས་ད་ལྟ་ནིའུ་ཡོག་ཨབ་སི་ཊེཊ་གི་ཕྱོགས་ལ་འདུག་སེ་ཡོད་རེད། དེའི་ནང་ལ་ད་བླ་མ་ཟེར་ན་རྒན་ཁོ་རང་རེད། ཅོ་གི་ད་རེད། ག་རེ་བྱས་ན་རྒན་ཁོ་རང་མ་གཏོགས་ཡོད་མ་རེད། ཡིན་ན་ཆོ་འཕྲུལ་སྨོན་ལམ་ཆེན་མོའི་རྒྱུན་ལས་སོང་ཙང་ལས་ཀ་སྐབས་གང་ཡིན་ལ་ཡ་གི་ལ་ད་ཅིག་ཁང་པ་སྲུང་མཁན་མི་ཅིག་མི་ལ་བསྒྲིགས། ཨ་ནི་རྒན་ཁོ་རང་སྔ་སེ་མར་ཕེབས་ནས་དེ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ཞག་དང་ཞོར་ལ། དེ་འདྲ་བྱས་ནས་ནི་རྒན་ཡེ་ཤེས་འདྲ་ཡིན་ན་དངོས་གནས་ཡ་གི་ཆོས་ཚོགས་ནང་ལ་ལོ་གཅིག་གཉིས་ཙམ་རིང་ལ་དངོས་གནས་སྡུག་དཀའ་ལས་འདྲ་བོ་བརྒྱབ་བྱས་ནས་ཧ་ལས་པའི་ཁྲ་ཆིལ་ཆིལ་འདྲ་བོ་ཅིག་བཟོ་འདུག་དེ་བྱེད་དུས་ང་ཚོ་ལྟ་འོང་དུས་ཡིད་དབང་འཕྲོག་ཡ་འདྲ་བོ་ཅིག་རེད། དེ་བྱེད་དུས་ས་གནས་གཅིག་ལ་རྒན་ཁོ་རང་མ་གཏོགས་ཡོད་མ་རེད་དེ། མི་གཅིག་གིས་ཨ་ནི་ཅིག་གདན་ས་བླ་བྲང་བཀྲ་ཤིས་འཁྱིལ་གྱི་མཚན་སྙན་དང་འབྲེལ་བའི་སྒང་ནས་ད་དངོས་གནས་ཅིག་ས་གནས་གཅིག་ལ་ཆོས་ཚོགས་ཅིག་གསར་སྐྲུན་གནང་ཐུབ་པ་དེ་ཚོ་ལ་ཡང་དཔེ་ཧ་ལས་པའི་ཡག་པོ་གནང་ཡོད་རེད། དེ་བྱེད་དུས་ཨ་ནི་རྒན་གྱིས་ད་རེས་འདི་ནས་ཡིན་ན་གལ་ཆེ་དོན་ཆེ་གཟིགས་བྱས་ནས་མར་ཕེབས་ནས་དེ་ཕྱག་ལས་གནང་བསྡད་ཀྱི་ཡོད་རེད། དེའི་རྗེས་ལ་ད་ལྟ་སེ་ར་སྨད་རྒྱུན་ལས་ཟུར་པ་དགེ་བཤེས་ལགས་ཡིན་ན་ད་ང་ཚོ་རྒྱུན་ལས་ཡིན་མིན་ལ་མ་ལྟོས་པར་ད་རང་ཕྱག་རོགས་གནང་བྱས་ནས་འདི་ཕེབས་གནང་བསྡད་ཀྱི་ཡོད་རེད། དེའི་རྗེས་ལ་སྒོ་མང་གི་འཐུས་མི་གི་འཐུས་ཚབ་རེད། མགོན་པོ། མགོན་པོ་འདྲ་ཡིན་ན་ད་གང་ལྟར་འདི་མ་ཆེན་གྱི་ཕྱག་རོགས་གནང་བྱས་ནས་ཆུ་ཚོད་3་པ་ནས་ཡར་ལངས་བྱས་ནས་འདུག་སེ་བྱས་བསྡད་ཀྱི་ཡོད་རེད། ཨ་ནི་ལྟེ་བ་དེ་འཐུས་མི་དེ་ང་ཚོ་འདི་རེད། ཡེ་ཤེས། དེ་སོང་ཙང་ད་ཡེ་ཤེས་རྒྱ་གར་ལ་འགྲོ་བ་སོང་ཙང་ཨ་ནི་འཐུས་མི་འདུག་སེ་རེད། དེའི་རྗེས་ལ་ད་བཀྲ་ཤིས་ལྷུན་པོ་གི་འཐུས་མི། ང་ཚོ་དེ་རིང་སང་ཉིན་གྱི་ཚོང་དཔོན་ཆགས་བསྡད་ཡོད་མ་གི་ཚེ་དགའ་དང་། ཨ་ནི་དེའི་རྗེས་ལ་ད་ལྟ་ར་སྟོད་ཀྱི་འཐུས་མི། ཨ་ནི་རྒན་ཁོང་གཉིས་རྣམ་པ་གཉིས་ཀ་རྩ་བའི་འདི་བ་ལ་བཅའ་སྡོད་ངོ་དེ་འགན་འཛིན་རེད། དེ་ཡིན་ན་ད་ལམ་མ་གི་ཅིག་ཚོང་ཁང་ཆུང་ཆུང་དེ་འགན་འཁྱེར་ནས་ཕྱག་ལས་ག་དུས་ཡིན་ན་འོ་ད་བ་ད་གནང་བསྡད་ཀྱི་རེད། དེའི་རྗེས་ལ་ད་ལྟ་པ་དེ་བུ་ཆུང་ལགས་རེད། བུ་ཆུང་ལགས་འདྲ་ཡིན་ན་ད་ལྷ་བྲིས་ཆེན་མོ་ལ་རྡ་རམ་ས་ལ་བཞུགས་པའི་སྐབས་ནས་ཡིན་ན་ཡང་ད་ཅིག་དངོས་གནས་བོད་ཀྱི་རོལ་མོའི་སྒྱུ་རྩལ་གྱི་ཐོག་ལ་ཕུལ་བྱུང་མི་སྣ་ཅིག་ཆགས་བསྡད་ཀྱི་ཡོད་རེད་ལ། ཨ་ནི་ཅིག་སྐུ་སྒེར་ཡིག་ཚང་གིས་གཙོས་པའི་གི་ཚོགས་པ་ཆེ་ཆུང་མང་པོ་ལ་ཞབས་ཕྱི་ཞུས་ཟིན་པ་རེད། ཨ་རིའི་ཆོ་འཕྲུལ་སྨོན་ལམ་དང་པོ་བཙུགས་པ་ནས་བྱས་ནས་ད་ལྟ་བར་རྒྱུན་ལས་ནང་བཞིན་ཕེབས་བྱས་ནས་འདི་བ་གི་ཅིག་ལས་དོན་གང་ཅིའི་ཐོག་ལ་ཡ་ནང་མི་ཚང་མ་གིས་དེ་མཐུན་འགྱུར་གནང་བྱས་ནས་ཁོ་རང་ད་ལྟ་བུ་ཆུང་ལགས་ཀྱི་བུ་རྒན་པ་འདྲ་ཡིན་ན་སློབ་གྲྭ་འགྲོ་གིན་འགྲོ་གིན་ལ་འདི་ཨིན་ཇི་གི་དྲུང་ཡིག་གི་འགན་འཁྱེར་ནས་ཕྱག་ལས་གནང་བསྡད་ཀྱི་ཡོད་རེད། ཨ་ནི་ཁ་སང་སློབ་གྲྭ་གི་གུང་སེང་བསྟུན་བྱས་ནས་ཆོ་འཕྲུལ་སྨོན་ལམ་ལས་དོན་ཆེད་དུ་མངའ་སྡེ་གཞན་པ་ནས་མར་ཕེབས་ནས་འདུག་སེ་རེད། ཨ་ནི་དེའི་རྗེས་ལ་ང་ཚོ་ད་ལྟ་ད་གཉེར་པ་ཐབ་ཚང་ནང་ལ་རྒྱུན་དུ་མ་གི་ཕྱག་ལས་གནང་མཁན་གཅིག་དེ་ད་བྱམས་པ་རེད། རྫོང་དགའ་ཆོས་ལྡན་གྱི། དེ་བྱེད་དུས་རྒན་འདྲ་ཡིན་ན་ད་དགུང་ལོ་ཆུང་ཆུང་རེད་དེ་ཞལ་ལག་བཟོ་ཡ་དེ་འདྲ་ལ་ཧ་ལས་པའི་ཧོ་པོ་དང་དེ་བྱས་ནས་ང་ཚོ་རྒྱུན་ལས་ཚོ་ཡང་ཅིག་ཞུ་ང་ལང་ད་དགུང་ཕྱི་ཉལ་བྱས་ནས་བསྡད་པའི་སྐབས་ལ་ཡིན་ན་ཡང་ད་ཅིག་ཞལ་ལག་དེ་ཚོ་གང་ཅིའི་ཆ་ནས་ད་རྒན་ཁོ་རང་ཚོ་མཐོང་ཚར་ན་ཨ་ནི་ང་ཚོ་ཁོ་འདུག་ན་ཨ་ནི་བློ་བདེ་བོ་འདྲ་ཅིག་ཡོད་རེད། ཁོ་མེད་ན་ཡང་གང་ག་རླུང་འདྲ་ལངས་བསྡད་འདུག་གྲོད་ཁོག་སྟོང་པ་ལས་ཀ་མང་པོ་ལས་དགོས་དུས་སྐུ་ངལ་འདྲ་བོ་ཡོང་གི་འདུག་དེ་འདྲ་བྱེད་དུས་དེ་འདྲའི་ཐོག་ནས་ཁོ་དཔེ་མི་སྲིད་པ་ཕྱག་རོགས་གནང་བ་གནང་བཞིན་པ་རེད། ཨ་ནི་དེའི་རྗེས་ནས་ད་ལྟ་དགའ་ལྡན་ཤར་རྩེ་གི་འཐུས་མི་དགེ་བཤེས་ལགས་རེད། ད་དགེ་བཤེས་ལགས་འདྲ་ཡིན་ན་ནང་མི་དེ་ཚོ་སྤུ་གུ་ཆུང་ཆུང་དེ་འདྲ་ཡོད་རེད། ཕྱོགས་གཞན་པ་ཅིག་ནས་ད་ཆོས་བརྒྱུད་ད་ལྟ་ད་རྙིང་མ་ནས་བཙུགས་པ་ཡིན་ན་གདུང་རྒྱུད་ཀྱི་བླ་མ་དེ་འདྲ་རེད། སྤྲུལ་སྐུ་མཚན་གནས་ཡོད་མཁན་དེ་འདྲ་ཆགས་བསྡད་ཡོད་རེད། དེ་ཡིན་ན་ཡང་ང་ཚོ་འདི་ཅིག་གང་ལྟར་ཆོ་འཕྲུལ་སྨོན་ལམ་འདི་ལ་ཐུགས་ཁུར་ཆེ་བཞེས་ཐོག་ནས་ཚང་མ་དེ་ཡོང་བྱས་ནས་སྐུ་ལས་སྐྱོན་གནང་གི་ཡོད་རེད། འདི་ཚང་མ་ལ་ཡང་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་ཡིན། ཨ་ནི་བར་འདྲ་གནང་། བཟོད་པ་གང་འདུག་རྒྱུད་སྟོད་ཀྱི་འཐུས་མི་ད་ལྟ་བཟོད་པ་དང་བློ་བཟང་ཀུན་དགའ་ལགས། བློ་བཟང་ཀུན་དགའ་ལགས་འདུག་རྒྱུད་སྟོད་ཀྱི་འཐུས་མི་བློ་བཟང་ཀུན་དགའ་ལགས་དང་ཨ་ནི་བཟོད་པ་ལགས། བཟོད་པ་འདྲ་ཡིན་ན་ནིའུ་ཇར་སི་བསྡད་ཀྱི་ཡོད་རེད་དེ་ག་དུས་ཡིན་ན་ཕར་ཚུར་ཕེབས་གནང་ཡ་དང་ཨ་ནི་བློ་བཟང་ཀུན་དགའ་ལགས་ད་བཞུགས་ས་ནིའུ་ཡོག་རང་ལ་རེད། རྣམ་པ་ཚང་མ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་མི་མང་ཕྱག་ཡག་པོ་ཅིག་བརྡབ་གནང་རོགས་གྱིས། གནང་། ཨ་ནི་དེ་ཁྱེར། སྐུ་པར་ཅིག་བྲིས་ནས། ཨོ་ཨ་ནི་ད་ལྟ་ཚོགས་གཙོ་རྒན་འཇམ་དཔལ་རྒྱ་མཚོ་ལགས་ཀྱིས་ཚོགས་མི་ཚང་མའི་གི་ངོ་སྤྲོད་གནང་སོང་། ཡིན་ནའི་རྒན་ལགས་ཁོ་རང་ཚོགས་གཙོ་ལགས་ཁོ་རང་ངོ་སྤྲོད་ཨ་ནི་ད་ངོ་སྤྲོད་ཟེར་ནས་ད་ཚོགས་གཙོ་ལགས་སྐོར་བོད་དུ་ཞུས་པ་ཡིན་ན། ད་ཚོགས་གཙོ་ལགས་ཆ་བཞག་པ་ཡིན་ན་2019ལོ་ནས་ཨ་རི་ཆོ་འཕྲུལ་སྨོན་ལམ་ཚོགས་པའི་གི་ཚོགས་གཙོ་བྱས་རྗེས་ཨ་ནི་ད་ལྟ་བར་དུ་འདུག་སེ་བཞུགས་པ་རེད། ཨ་ནི་ད་ལྟ་བར་དུ་ཞུ་ཡས་དེ་ཡང་ཅིག་གི་ཞུ་འདོད་ཡོད་པ་དང་དེ་འདྲ་བྱས་ནས་ཞུས་ཡོད་མ་རེད། ཨ་རི་ཆོ་འཕྲུལ་སྨོན་ལམ་ཚོགས་པའི་གི་ཚོགས་མི་སྔ་རྗེས་ང་ཚོའི་སྒྲིག་གཞི་ནང་ལོ་གཉིས་གཉིས་ནས་ངེས་པར་དུ་བརྗེ་པོ་སྐྱོན་དགོས་ཀྱི་རེད། ཡིན་ན་ཡང་ཨ་ནི་ཚོགས་མི་ཁག་ཅིག་ད་ལྟ་ཐེངས་གསུམ་སྐོར་ར་བསྐྱོད་ནས་ཞུ་དགོས་བྱུང་ཡོད་རེད། ང་ཚོ་མི་གསུམ་ཙམ་ཞིག་དེ་ནི་འགན་གཙོ་བོ་དེ་ཨ་ནི་ད་ཕྱག་ལས་མང་པོ་ཞེ་དྲག་གནང་ཐུབ་ཀྱི་ཡོད་ཙང་ཨ་ནི་ད་ཕལ་ཆེར་རྒན་ཁོ་རང་སྒེར་གྱི་ཕྱག་ལས་གནང་གི་ཡོད་མ་རེད་ཟེར་ནས་འགྲིག་གི་རེད། ལོ་གང་ཚང་ཁོ་རང་ཨ་རི་ཆོ་འཕྲུལ་སྨོན་ལམ་ཆེན་མོ་གི་ཆེད་དུ་ཕྱག་ལས་གནང་གི་རེད། ཨ་ནི་ཉིན་མཚན་མེད་འདྲ་བོ་ཅིག་ད་ད་གིན་ཞུ་ཡས་ཉིན་མཚན་མེད་ཞུ་ཡས་དེ་ཏག་ཏག་འོས་སུ་བབས་པ་དེ་ཚོགས་གཙོ་ལགས་ལ་ཡོད་རེད། ང་འདྲ་བོ་ཅིག་རྒྱ་གར་ལ་ཕར་ཕྱིན་ལས་དོན་སྒྲུབ་པའི་ཁ་ཐུག་ལ་ངས་ཕ་ནས་ཅིག་རྒན་ལ་ལན་འདྲ་བོ་ཅིག་བཞག་ཡོད་ན་ཨ་རི་གི་ཆུ་ཚོད་2པ་ཡིན་ནས་3པ་ཡིན་ནས་སྔ་པོ་ཞོགས་ཀས་སྔ་པོ་ཡིན་ནས་དགོང་དག་ཕྱི་པོ་ཡིན་ནས་ག་དུས་ནས་ལན་ལམ་སེང་སྐྱོན་ཡོང་དེ་འདྲ་བྱས་ནས་ཕྱག་ལས་ཕྱོགས་ཐོག་ལ་ཐུགས་ཁུར་གནང་དགོས་རེད། ཨ་ནི་ད་ག་ནང་བཞིན་ད་ཚོགས་པའི་ནང་ལོགས་ལ་ཅིག་ཕྱག་ལས་གནང་དུས་ཙམ་པ་ཚོགས་མི་ནང་ལོགས་རེད། ཨ་ནི་ཕྱི་ལོགས་རེད། གཡས་གཡོན་མང་པོ་ཅིག་ལ་ད་ཅིག་སྟོན་དགོས་དུས་ཙམ་པ་སྐུ་ལས་ད་ཞེ་པོ་ཡོད་རེད་དེ། ཡིན་ནའི་ལས་ད་ལྟ་བར་དུ་ད་ཚོགས་པ་འདི་གལ་ཆེན་པོ་ཅིག་དང་མ་འོངས་པ་ལ་ཚོགས་པ་འདི་ཡག་པོ་ཡོང་ཡ་ཅིག་ཆེད་དུ་རྒན་ད་ལྟ་བར་དུ་སྡུག་རུས་བསྐྱོན་ནས་ཞུས་པ་རེད། ད་དུང་ཡིན་ནའི་མུ་མཐུད་ནས་ཞུ་རོགས་གནང་ཞུ་ཡ་ཡིན། ཐུགས་རྗེ་གནང་། ཨ་ནི་དེའི་རྗེས་ལ་ཨ་ནི་ང་ཚོ་ད་ཅི་ད་ལྟ་འོ་བྱམས་པ་གདན་འདྲེན་ཞུ་མཁན་ཁོང་རྣམ་པ་ཚོ་ལ་དེ་ཕྱག་རྟགས་གསེར་གྱི་གཟེངས་རྟགས་རེ་རེ་གནང་རོགས་བྱེད་དང་། གསེར་གྱི་རྟགས་མ་དེ་རིན་པོ་ཆེ་ལ་ཕུལ་གནང་། དེ་ནང་བཞིན་ད་ཆོ་འཕྲུལ་སྨོན་ལམ་ཆེན་མོ་འདི་འདྲའི་ཚགས་ཚུད་པོ་ཡོང་ཡ་དེ་སྤྱི་བཏང་ཆེན་མོ་ལ་རྣམ་པ་ཚོ་འདུག་སེ་ཆགས་བསྡད་ཡོད་རེད། དེ་བྱེད་དུས་རྒན་ཀུན་མཁྱེན་ལགས་ཡར་ཅིག་བཞེངས་ནས་ཕྱག་རྟགས་ཅིག་ཨོ་ལགས། ཨོ་རྒན་བསྟན་འཛིན་དོན་གྲུབ་ལགས། དེ་རིང་ཆེན་མོ་ལགས་རྣམ་པ་ཚོ། དགེ་བཤེས་བཀྲ་ཤིས་ལགས། བྱང་རྩེ་དབུ་ཟུར་ལགས། ད་རྒན་ཁོང་རྣམ་པ་ཡིན་ན་ལོ་ཆ་ཅན་འདུག་སེ་ཆོ་འཕྲུལ་སྨོན་ལམ་ཆེན་མོའི་ད་ཐུགས་འགན་བཞེས་གནང་གི་ཡོད་རེད། ཨ་ནི་དེ་སྒང་ལ་ང་ཚོ་ཐད་གཏོང་གནང་མཁན་པ་སངས། ད་པ་སངས་འདྲ་ཡིན་ན་ང་ཚོ་འགོ་བཙུགས་པ་ནས་ད་ལྟ་བར་རེད། དུ་བྱེད་དུས་ནི་ཅིག་གནམ་ཐང་ལ་ཕེབས་དགོས་ཡ་རེད། ཐག་རིང་པོ་ཡར་མར་འགྲོ་སྐྱོད་མང་པོ་ཅིག་གི་ཐོག་ནས་ག་དུས་ཡིན་ན་ཡང་ད་ཅིག་འདི་ཕྱག་རོགས་གནང་རོགས་བྱེད་ཟེར་ཞུ་དུས་ད་ཅིག་དེ་ཚོ་ལས་དོན་དེ་ཚོ་ཧ་ལས་པའི་རྒྱབ་སྐྱོར་གནང་ཕྱིན་འདུག་ཟེར་ཡིན། ཨ་ནི་པ་སངས་ལགས་ལ། ཨ་ནི་འབྲི་རྗེ་བློ་དགའ། བློ་དགའ་ལགས་འདྲ་ཡིན་ན་ད་ད་ལྟ་རིན་མེད་རང་མ་རེད། རིན་མེད་བྱེད་ཤེས་ཀྱི་མི་འདུག་ཟེར་གྱི་འདུག་ཡིན་ན་ད་གླ་ཡོད་ཀྱི་ཐོག་ནས་ག་དུས་ཡིན་ན་ཐུགས་འགན་བཞེས་བྱས་ནས་འདི་བ་ལ་དེ་ད་ལོ་འབྲི་རྗེ་གི་དེ་འོ་ ཕྱག་རོགས་གནང་བྱས་ནས་འདུག་སེ་ཡིན། ཨ་ནི་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཟེར་ཞུ་ཡ་དང་། འདི་བྱས་ནས་ད་གཞན་པ་ཕལ་ཆེར་དེ་འདྲ་ནི་མིན་འགྲོ། ཨ་ནི་དེ་ག་ནས་ད་ཅི་ད་ལྟ་དུས་ཚོད་རྩ་ཆེན་པོ་དེ་བེད་སྤྱོད་བཏང་ནས་གསལ་བཤད་འདྲ་བོ་ད་ཅིག་ཕྲན་བུ་ཅིག་ཞུས་པ་ཡིན་ན། ད་ང་དང་དྲུང་ཆེ་གཙོས་པའི་གི་ང་ཚོ་རྒྱུན་ལས་རྣམ་པ་ཚོ་གླ་མེད་རང་གི་ཐོག་ནས་ལས་ཀ་ལས་ཀྱི་ཡོད་རེད་མ་གཏོགས། ཡང་རིགས་ཁ་ཤས་ཀྱིས་ཁོ་ཚོ་ལ་གླ་ཆ་མེད་ན་ཨ་ནི་ག་དུས་ཡིན་ན་ལོ་མང་པོ་ཅིག་རིང་ལ་འདི་སྒང་ལ་ཤིང་ཐང་རོང་ཐང་བྱེད་ཀྱི་མ་རེད་བ་ཟེར་ཡ་དེ་འདྲའི་ད་ཡོང་གི་འདུག་བ། དེ་འདྲའི་སོང་ཙང་ང་ཚོ་འདྲ་ཡིན་ན་གླ་མེད་རང་ག་ནི་རེད། ད་ང་འདྲ་ཡིན་ན་ཅིག་ཀར་ནཱ་ཊ་ཀ་དེ་བར་བསྡད་ཀྱི་ཡོད་ན་ཡང་ཨ་ནི་ཡར་མར་གྱི་འགྲོ་སོང་དེ་ཚོ་ཡང་རྒྱ་རང་ཁུལ་བྱས་ནས་འགྲོ་གི་ཡོད་རེད་མ་གཏོགས་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཚོགས་པ་ནས་ལེན་གྱི་ཡོད་མ་རེད། དེ་བྱེད་དུས་ད་ལོ་བར་ལོ་ངོ་6་འགྲོ་གི་ཡོད་རེད། ཨ་ནི་ད་ཅིག་ད་ནང་བཞིན་ཅིག་ཁྱོད་འདི་འདྲའི་ལས་ཀ་ཁྱོན་ནས་མ་ལས། ཨ་ནི་འདི་འདྲའི་ཅིག་བསྡད་ན་ཁྱོད་ལྟོ་ག་འདྲ་ཅིག་རག་གི་ཡོད་རེད་ཟེར་ཡ་ཅིག་རེད་བ། ད་དྲི་བ་ཚང་མ་ཁྱོད་ཧོམ་ལེ་སི་འགྲོ་ཆགས་འགྲོ་ཡ་མ་རེད་པས་ཟེར་ཡ་གནས་སྟངས་དེ་རེད། ད་དེ་ལ་ང་ཚོ་ཀར་ནཱ་ཊ་ཀ་ནས་ཡིན་ན་ད་བསྡད་ས་གནས་ཚང་འདྲ་བོ་དེ་ད་ལྟ་རྒན་མོ་ཀ་ལ་དང་ཨ་ནི་ཤེས་རབ་རྒྱལ་མཚན་ཁོ་རང་གཉིས་འདྲ་ཡིན་ན་ཆོས་བརྒྱུད་གཅིག་འབྲུག་པ་བཀའ་བརྒྱུད་རེད། ཨ་ནི་གཅིག་གནས་མདོ་བཀའ་བརྒྱུད་ཀྱི་རྒྱུན་འཛིན་པ་ཆགས་བསྡད་ཀྱི་ཡོད་རེད། ཆོས་ལུགས་ལོགས་ཀ་རེད་དེ། ཡིན་པ་ཡིན་ན་ཡང་ད་ཅིག་ཕར་ཚུར་ངོ་ཤེས་གྲོགས་པོ་གི་ཆ་ནས་ཨ་ནི་མཐུན་འགྱུར་གནང་བྱས་ནས་རིན་མེད་ཀྱི་ཐོག་ནས་ཅིག་ཁང་པ་གི་ཐོག་ནས་ཡིན་ན་གླ་ཆ་སྤྲད་མི་དགོས་པའི་ཐོག་ནས་བསྡད་བཅུག་གི་ཡོད་རེད། ཨ་ནི་ཡར་མར་ག་དུས་འགྲོ་ན་ལམ་གྲོན་འདྲ་བོ་ཁོང་རྣམ་པས་གནང་གི་ཡོད་རེད། དེ་འདྲའི་སོང་ཙང་ཨ་ནི་དེ་རིང་ང་ཚོ་འདི་ཁོང་རྣམ་པ་གཉིས་ཞོགས་ཀས་ཕེབས་བསྡད་ཡོད། དེ་དག་ཕལ་ཆེར་ད་ལྟ་ཡོད་སོང་། ཤེས་བྱ་དང་ཁོང་གཉིས་གཉིས་ཕལ་ཆེར་ད་ལྟ་ཡོད་ས་མ་རེད། དེ་འདྲ་བྱེད་དུས་ཨ་ནི་གང་ལྟར་ཐུགས་རྗེ་ཆེ་གནང་ཟེར་ཞུ་ཡ་འདུག་ཟེར་ཡིན། ཨ་ནི་ད་མཐའ་དོན་དེ་ལ་ཡ་ད་བར་ཨ་རིའི་ཆོ་འཕྲུལ་སྨོན་ལམ་ཆེན་མོའི་ཨ་ནི་ཆོས་ཕྱོགས་ཀྱི་བྱ་བ་རླབས་ཆེན་རྣམས་ལམ་ལྷོང་དང་གྲ་རྒྱས་ཡོང་ཆེད་སྨོན་ལམ་ཚོགས་པའི་རྒྱུན་ལས་རྣམས་ཀྱི་དུས་ཚོད་སྟོང་པ་ཡོད་ཚད་ལ་བསྟུན་ནས་ཉིན་མཚན་སྐུ་ལས་བསྐྱོན་པ་དང་། ཨ་རིའི་རྒྱལ་ཡོངས་དང་རྒྱལ་ཁབ་གཞན་ནས་བླ་སྤྲུལ་པ་དགེ་འདུན་བརྒྱ་ཕྲག་བརྒལ་བ་ཆེད་ཕེབས་གནང་བ། ཨ་ནི་དད་ལྡན་མི་མང་རྣམས་ཀྱིས་གཏོང་ཕོད་ཡངས་པའི་བསྙེན་བཀུར་མཆོད་འབུལ་དང་ཞལ་འདོན་འབུལ་བ་སོགས་ཕན་ཚུན་མཉམ་རུབ་ཀྱི་ཕྱག་རོགས་དང་ཁ་བྲལ་ཐབས་མེད་པའི་ང་ཚོའི་ཁྱེད་རྣམ་པའི་དམིགས་བསལ་གྱི་ཕྱག་རོགས་གནང་མཁན་ཡོངས་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ་ཞུ། མཐའ་དོན་ང་ཚོ་ཐུན་མོང་གི་དམ་པའི་ཆོས་བྱེད་པ་ཤིན་ཏུ་མི་ཁོམ་པའི་གནས་འདི་ལྟ་བུའི་ཨ་རིའི་ཆོ་འཕྲུལ་ཟླ་བའི་ཚེས་བཟང་ཉིན་གསུམ་གྱི་རིང་སྟོན་པ་ཤཱཀྱ་ཐུབ་པའི་ཆོ་འཕྲུལ་གྱི་མཛད་པ་རྣམས་ལ་རྗེས་སུ་ཡི་རང་དང་དད་གུས་ཆེན་པོས་གསོལ་བ་སྨོན་ལམ་འདེབས་བཞིན་པ་དགེ་ཚོགས་རྣམ་དཀར་ཚོགས་རྒྱ་ཆེན་པོ་བསགས་པའི་དགེ་བའི་རྩ་བ་འདི་ཡིས་ལྷར་བཅས་སྲིད་ཞིའི་རྣམ་འདྲེན་གངས་ཅན་མགོན་པོ་མགོན་སྐྱབས་དཔུང་གཉེན་དམ་པ་སྐྱབས་མགོན་རྒྱལ་བའི་དབང་པོ་ཐམས་ཅད་མཁྱེན་ཅིང་གཟིགས་པ་ཆེན་པོ་མཆོག་གི་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་རླབས་ཆེན་བསྟན་འགྲོའི་མཛད་འཕྲིན་སྔར་བས་དར་ཞིང་རྒྱས་པ་དང་། དེ་བཞིན་ཀུན་གཟིགས་པཎ་ཆེན་ཐམས་ཅད་མཁྱེན་པའི་ཡང་སྲིད་རིན་པོ་ཆེ་སྐུ་གེགས་མཚན་མ་མྱུར་དུ་ཞི་བ། འཇམ་མགོན་རྒྱལ་བའི་གདུང་འཚོབ་དགའ་ལྡན་ཁྲི་རིན་པོ་ཆེ་མཆོག་དང་ཁྲི་ཟུར་རིན་པོ་ཆེ། མཚུངས་མེད་སྐྱབས་རྗེ་ཤར་བྱང་ཆོས་རྗེ་རྣམ་གཉིས། དེ་བཞིན་རིས་མེད་བསྟན་འཛིན་གྱི་སྐྱེས་བུ་དམ་པ་གང་ན་སུ་བཞུགས་པ་རྣམས་ཀྱི་སྐུ་ཚེ་ཞབས་པད་ཡུན་དུ་བརྟན་ཅིང་རླབས་ཆེན་ཐུགས་བཞེད་ལྷུན་གྱིས་འགྲུབ་པ་དང་། ཡངས་པའི་རྒྱལ་ཁམས་ཀུན་ཏུ་ནད་མུག་འཁྲུག་རྩོད་ཞི་ནས་འཛམ་གླིང་ཞི་བདེ་ཆེན་པོ་ཁྱབ་པ་དང་བོད་དོན་བདེན་མཐའ་མྱུར་དུ་གསལ་བ་བཅས་ཀྱི་རྒྱུར་བསྔོ་བ་ལགས་སོ། ཐུགས་རྗེ་གནང་ལགས། ཨ་ནི། ཨ་ནི་ད་རེས་དགོང་དག་ད་འདི་ཡིག་ཐོག་ནས་མར་རོབ་ཙམ་བྲིས་བཞག་པ་འདི་ནང་ནས་ཆད་བསྡད་པ་དེ་ལ་ད་ང་ཚོ་ཆོས་ཚོགས་ཁག་རེ་རེ་བཞིན་དུ་ད་མིང་འབོད་ཐུབ་ཡ་ཟེར་གྱི་མི་འདུག་ལ། ཅིག་ཐག་རིང་ས་ད་ཀ་ལི་ཧྥོར་ནི་ཡ་ཕྱོགས་ནས་བྱས་ནས་ཐག་ཉེ་ས་ད་ནིའུ་ཡོག་བར་ཆོས་ཚོགས་ཁག་མང་པོ་ཞེ་པོ་ཅིག་ནས་ད་རྒྱལ་སྲས་བླ་སྤྲུལ་ཁག་མང་པོ་ཕེབས་ཡོད་རེད། དེ་ད་ནང་བཞིན་གྱི་ད་ལྟ་ད་སྟག་ལུང་བཀའ་བརྒྱུད་ཀྱི་མཁན་པོ་མཁན་རིན་པོ་ཆེ་གཙོས་པའི་གི་བཀའ་བརྒྱུད་ཀྱི་གྲྭ་པ་མང་པོ་འདུག་སེ་ཕེབས་གནང་འདུག་དེ་ནས་རྙིང་མ་གི་ད་ལྟ་མཁན་པོ་ལགས་གཙོས་པའི་གི་མང་པོ་ཕེབས་གནང་འདུག་དེ་བྱེད་དུས་ད་རིང་གི་ང་ཚོ་མཆོད་འབུལ་སྨོན་ལམ་དེ་ད་ཆོས་ལུགས་རིས་མེད་ཀྱི་གང་ལྟར་ང་ཚོ་ཆོ་འཕྲུལ་སྨོན་ལམ་ཟེར་ཡ་འདི་རི་བོ་དགེ་ལུགས་པ་གཅིག་པོ་གཅིག་གི་མ་རེད། དེ་བྱེད་དུས་སངས་རྒྱས་བཅོམ་ལྡན་འདས་ཀྱི་ཆོ་འཕྲུལ་གྱི་མཛད་པ་རྗེས་དྲན་དེ་ང་ཚོ་ནང་པ་ཡོངས་རྫོགས་ཀྱི་ཡིན་པ་སོང་ཙང་། ཨ་ནི་ད་རེས་ཀྱི་དུས་བཟང་འདིའི་ཐོག་ལ་ཡ་རིས་མེད་ཀྱི་མཉམ་ཞུགས་འདི་འདྲའི་གནང་ཐུབ་པ་དེ་ཚོ་ཡང་ཨ་ནི་བཀའ་དྲིན་བླ་མེད་དུ་ཆེ་ཞུ་ཡ་དང་། མ་འོངས་པ་ལ་ཡིན་ན་དེ་ནང་བཞིན་གྱི་ཨ་ནི་ཡར་རྒྱས་ཡོང་ཡ་གི་སྨོན་འདུན་ཞུ་ཡ་ཡིན། ཨ་ནི་སང་ཉིན་གྱི་གོ་སྟོན་ལས་རིམ་དེ་ཆུ་ཚོད་9་དང་ཕྱེད་ཀ་ཡོད་ཟེར་ནས། ད་མི་མང་ཚོ་ཆུ་ཚོད་9་པ་ཟེར་ནས་འདུ་འཛོམས་གནང་དགོས་ཡ་ཆགས་ཀྱི་འདུག་ཨ་ནི་ཆུ་ཚོད་10་པ་རང་ནས་མཛད་སྒོ་དངོས་སུ་འགོ་བཙུགས་ཐུབ་ཡ་གི་ཐོག་ལ་སྐྱབས་འཇུག་ཞུ་གི་ཡོད། དེ་ནང་བཞིན་ད་སང་ཉིན་གྱི་གྲ་སྒྲིག་གི་ལས་དོན་ཆེད་དུ་ད་ལྟ་འདི་ཚོགས་ཐེངས་འདི་མར་གྲོལ་ཚར་བའི་རྗེས་ལ་ཨ་ནི་ཞལ་ཐང་དང་མཆོད་པ་དེ་ཚོ་ཡོངས་རྫོགས་མར་བསྡུས་ནས་སང་ཉིན་མཛད་སྒོ་གི་རྣམ་པ་རང་བྱས་ནས་ཨ་ནི་ཞོགས་ཀའི་ཆུ་ཚོད་10་པ་ནས་ཨ་ནི་ཆུ་ཚོད་12་བར་ཡ་ལས་རིམ་རྒྱ་ཆེན་པོ་ཡོད། ཨ་ནི་ཉིན་གུང་རྒྱབ་ནས་ཡུལ་ལུང་སོ་སོ་གི་གཞས་སྣ་འཁྲབ་སྟོན་བྱས་བྱས་ནས་མཐའ་མ་དགོང་དག་ཆུ་ཚོད་8་པ་ཙམ་བར་འདུག་སེ་བྱས་ནས་སྤྲོ་སྐྱིད་འདྲ་བོ་འདུག་སེ་རོལ་ཡ་རེད། དེ་འདྲ་སོང་ཙང་སང་ཉིན་མདུན་གྱི་ལམ་ཁ་དེ་ཚོ་ཚང་མ་མོ་ཊ་མ་བཏང་བ་བྱས་ནས་བཀག་གི་རེད། དེ་འདྲ་སོང་ཙང་ང་ཚོ་ཕྱི་ལོགས་ནས་དང་པོ་ནས་ཚུར་ཕེབས་དུས་ནས་སྤྱི་ཁང་གཡས་གཡོན་ལ་མོ་ཊ་བཞག་ཡག་གི་དེ་དགོངས་པ་མ་བཞེས་རོགས་གྱིས། ཕར་ཐག་རིང་སེ་རིང་སེ་བཞག་ནས་དང་པོ་ནས་ཚུར་ཕེབས་ན་མ་གཏོགས་ནི་འདི་ཚུར་ཕེབས་ཚར་བའི་རྗེས་ལ་སྐོར་ར་མང་པོ་བསྐོར་བསྡད་དགོས་ན་སྐུ་མཉེལ་པོ་ཡོང་འདུག་ཨ་ལ། དེ་འདྲ་སོང་ཙང་འདི་ཞུ་ཡ་ཡིན། ད་དུང་བསྟན་པ་མ་འདོན་གནང་རོགས་གྱིས་ལགས། བསྟན་པ་ཡུན་རིང་བར་གྱུར་ཅིག་དོན་ཀུན་ལེགས་པའི་ཆོས་དང་དུ། རང་གཞན་ཚོགས་པ་ཡོངས་དང་། སེམས་ཅན་ཕོངས་པ་སྐྱོབ་པའི་ཕྱིར། བསྟན་པ་ཡུན་རིང་བར་གྱུར་ཅིག་བུ་དང་བུ་མོ་ཆུང་མ་དང་། གློག་དང་གླང་ཆེན་ཤིང་རྟ་དང་། རིན་ཆེན་བྱང་ཆུབ་ཆེ་དང་། བསྟན་པ་ཡུན་རིང་བར་གྱུར་ཅིག་བདག་གིས་སངས་རྒྱས་རང་སངས་རྒྱས། ཉན་ཐོས་པ་དང་མ་དང་། དྲང་སྲོང་དག་ལ་མཆོད་ཅིང་། བསྟན་པ་ཡུན་རིང་བར་གྱུར་ཅིག་བསྐལ་པ་བྱེ་བ་དུ་མ་དང་། སྡུག་བསྔལ་སྣ་ཚོགས་མྱོང་གྱུར་ཅིང་། བྱང་ཆུབ་རྒྱུན་དུ་ལུས་འཛིན། བསྟན་པ་ཡུན་རིང་བར་གྱུར་ཅིག་བདག་གིས་ཚུལ་ཁྲིམས་བརྟུལ་ཞུགས་དང་། དཀའ་ཐུབ་ཡུན་རིང་བསྟེན་གྱུར་ཅིང་། ཕྱོགས་བཅུའི་སངས་རྒྱས་མཉེས་གྱུར། བསྟན་པ་ཡུན་རིང་བར་གྱུར་ཅིག་དང་པོ་བརྩོན་འགྲུས་དང་ལྡན། རྟག་ཏུ་ལེགས་སྦྱིན་ཕ་རོལ། སེམས་ཅན་ཐམས་ཅད་འགྲོ་དོན། དམ་པའི་ཡུན་རིང་བར་གྱུར་ཅིག་བསོད་བདེ་རྟག་ཏུ་ལྡན་གྱུར་ཅིག་སེམས་ཅན་ཉོན་མོངས་ཉོན་མོངས། སེམས་ཅན་ངན་སོང་སྐྱེ་གྱུར། བསྟན་པ་ཡུན་རིང་བར་གྱུར་ཅིག་བསམ་གཏན་རྣམ་དག་མཚུངས་མེད། ཏིང་འཛིན་གང་གིས་ཇི་སྙེད། གོམས་པས་དེ་དོན་བདག་གིས། བསྟན་པ་ཡུན་རིང་བར་གྱུར་ཅིག་ཡེ་ཤེས་དོན་དུ་བདག་གིས། དཀའ་ཐུབ་རྣམ་དག་བསྟེན་གྱུར་ཅིག་བསྟན་བཅོས་དུ་མ་ཉིད་བསྟན། བདག་གིས་བསྟན་པ་བར་གྱུར་ཅིག་བརྩེ་བ་རྒྱུ་ཡི་ཤ་ཁྲག་དང་། རྫོགས་པ་ཡོངས་སུ་བཏང་གྱུར་ཅིག་ཉེ་ལ་ཉེ་ལ་དང་བ། ཆོས་ཚུལ་རྣམ་པར་འཕེལ་གྱུར་ཅིག་ད་སྔོན་སྡིག་པའི་སེམས་ཅན། བྱམས་པའི་བརྩེ་བ་སྨིན་གྱུར་ཅིག་ཐེག་པ་གསུམ་ལ་རབ་སྤྱོད། ཆོས་ཀྱི་མཆོད་སྦྱིན་འགྱེད་གྱུར་ཅིག་ད་སྔོན་ཐབས་ཤེས་གྱུར་པ། སེམས་ཅན་སྡུག་བསྔལ་ལས་བསྒྲལ། ཡང་དག་མཐའ་ལ་འགོད་ཅིང་། ཆོས་ནི་རྣམ་པར་འཕེལ་གྱུར་ཅིག་བདག་གིས་སེམས་ཅན་སྡུག་བསྔལ་ཞི། ཉོན་མོངས་མེད་ལས་ཐར་གྱུར་ཅིག་བདག་གིས་ཕན་བདེ་སྤང་ཕྱིར། མཐའ་འཁོབ་ཡུན་རིང་གནས་གྱུར་ཅིག་བདག་གིས་མུ་སྟེགས་བྱེད་ཆེན་དང་། ལྟ་བའི་ཕྱོགས་ལས་བསྒྲལ་ཅིང་། ཡང་དག་མཐའ་ལ་འགོད་གྱུར། མཐའ་འཁོབ་རྟག་ཏུ་འགོད་གྱུར་ཅིག་ཡུན་རིང་བསྟན་པ་འབར་གྱུར་ཅིག་མཁྱེན་བརྩེ་མོ་དབང་གི་རྒྱལ་པོ་དང་། ལྷག་པའི་ལྷ་ཡི་ཚོགས་ཀྱིས་བརྒྱན་གྱུར་པའི། སྒྲུབ་པ་པོ་ལ་དངོས་གྲུབ་མཆོག་སྩོལ་བའི། དཔལ་ལྡན་བླ་མ་རྣམས་ཀྱི་བཀྲ་ཤིས་ཤོག་སྒྲུབ་པ་པོ་ལ་བུ་དང་སྲས་སྲས་ཀྱི། མི་འབྲལ་ལུས་ལ་གྲིབ་མ་ཇི་བཞིན་དུ། དམ་ཚིག་ཅན་ལ་དངོས་གྲུབ་མཆོག་སྩོལ་བའི། ཡི་དམ་ལྷ་ཚོགས་རྣམས་ཀྱི་བཀྲ་ཤིས་ཤོག་བྱང་ཆུབ་འགྲོ་ལ་མཁྱེན་བརྩེ་རབ་དགོངས་ནས། ཕྱོགས་བཅུ་ཆོས་ཀྱི་འཁོར་ལོ་ལེགས་བསྐོར་བའི། ཕྱོགས་བཅུའི་འགྲོ་ཀུན་ཡོངས་སུ་སྐྱོང་མཛད་པའི། ཕྱོགས་བཅུའི་སངས་རྒྱས་རྣམས་ཀྱི་བཀྲ་ཤིས་ཤོག་སྔོན་ཚེ་བཅོམ་ལྡན་འདས་ཀྱི་སྤྱན་སྔ་རུ། ཆོས་བཞིན་སྒྲུབ་པ་མཛད་གང་ཟག་ལ། བུ་བཞིན་སྐྱོང་བ་ཞེས་བྱའི་བྱེད་པ། ཡོན་ཆབ་གཙང་མ་རྣམས་ཀྱི་བཀྲ་ཤིས་ ཤོག། སྒྲུབ་པའི་དབང་ཕྱུག་དཔལ་ལྡན་བླ་མ་དང་། བསླུ་བ་མེད་པའི་ཞབས་ལས་དངོས་གྲུབ་སྩོལ། ལོ་ལེགས་བཟང་པོ་ལེགས་སོ་ག་ལེ། ཨེ་མའི་ལྷ་ཆེན་དཔལ་མོ་ག་ལེ་ལོ། ཟེར་རེ་ཞེས་པའི་ལྷག་པ་ཞེས་སོ། ཡང་ཡང་ལོ་ལ་ལེན་པའི་བསམ་པ་ཡིས། ལོ་ལེགས་ཡར་ལོ་མེ་ཏོག་ཡིས། ཞེས་ལས་ལས་ལུས་ལ་ཞེས་པ་སོགས། ལྷག་པ་སོགས་ལས་དངོས་མེད་བསམ་པ། ཞེས་པའི་སོགས་ལས་ལས་ལས་ཡོང་བ་ཞེས། ལྷག་སོགས་ཡིད་ལོ་ཞེས་པའི། ལྷག་པའི་ཕྱོགས་ཕྱོགས་ཞེས་པའི་བཀྲ་ཤིས་ཤོག། ཨ་ནི། པུ་ལི་སི་ཚོ་སླེབས་མ་སོང་། སླེབས་མ་སོང་། སང་ཉིན་གྱི་འདི་དང་མ་ཤོ་ཚོང་ཟོག་དེ་དེ་གཟིགས་རོགས་གནང་། མ་ཤོ་ཚོང་ཟོག་དེ་དེ་གཟིགས་རོགས་གནང་སོང་རྒན་སོང་ཡ། སང་ཉིན་ད་ལྟ་བདེ་འཇགས་ལ་དང་བླངས་ཞུ་རོགས་གནང་། ད་ད་ལྟ་འདུག་སེ་རྒྱལ་བ་བྱམས་པ་མཇལ་ཁ་ཞུས་ནས་ལྷོད་ལྷོད་བྱས་ནས་ད་དགོང་དག་ཞལ་ལག་མེད། དེ་འདྲ་སོང་ཙང་ཨ་ནི་གསོལ་ཇ་ཆ་ཚང་གྲ་སྒྲིག་ཡོད། མི་མང་ཚོ་སྐུ་ལྷོད་ལྷོད་གནང་བྱས་ཨ་ནི་རྒྱལ་བ་བྱམས་པ་ནས་གཙོས་པའི་ཨ་ནི་མཆོད་པ་དེ་ཚོ་མཇལ་ཁ་ཞུ། ཨ་ནི་དེའི་རྗེས་ལ་མ་གིའི་མཐའ་མ་ཕར་ཕུ་ཁ་ལ་ག་གེ་ཊི་རྩ་ནས་ཨ་ནི་རྗེས་དྲན་གྱི་ཅ་ལག་རེ་རེ་འཁྱེར་ན་འགྲིག་གི་འདུག། ཨ་ནི་འདི་ཡང་ཞལ་འདོན་ཡིན་བསམ་པ་བྱས་བྱས་ནས། ཨ་ནི་མ་གིའི་ད་ལྟ་རྗེས་དྲན་གྱི་ད་དྲན་རྟེན་འདྲ་བོ་རེད། ནང་སོ་སོ་ལ་ཉར་བ་ཡིན་ན་ཡང་། རིན་པོ་ཆེ་རྣམ་པ་གིས་ད་གིན་ནས་རབ་གནས་གནང་ཚར་རྒྱུ་རེད། ད་ལྟ་འདྲ་ཞུ།